ང་ཚོས་ཤེས་རབ་དང་རིགས་ལམ་གྱི་སྟེང་ནས་བརྡར་ཤ་བཅད་ནས་དགག་སྒྲུབ་བྱས་པ་ཡིན་ན་དེ་མཐུན་སྒྲིལ་གྱི་སྟེང་། ངས་བལྟས་ན་དེ་མཐུན་སྒྲིལ་ཟེར་རྒྱུ་དེ་དེ་འདྲས་མ་རེད་བསམ་གི། མཐུན་སྒྲིལ་ཟེར་རྒྱུ་དེ་གང་རེད་ཟེར་ན། ལྟ་བ་སྣ་ཚོགས་མཉམ་དུ་གནས་ཆོག་པ། སྐྱེས་བུ་སྒེར་རེ་རེ་གི་ཤེས་རབ་མཉམ་དུ་གནས་ཆོག་པ། དགོན་པ་ཟིག་ཡིན་ན་ཚོགས་པ་ཟིག་རེད། ཚོགས་པ་དེ་དོན་གྱི་བདག་པོ་སུ་རེད་ཟེར་ན་ཚོགས་པ་དེ་གར་གནས་པའི་དགེ་འདུན་པ་རེད། རྒྱལ་ཁབ་ཟིག་ཡིན་ན་དེའི་དོན་གྱི་བདག་པོ་དེ་རྒྱལ་ཁབ་དེའི་སྲིད་འཛིན་མ་ཡིན་ལ། རྒྱལ་ཁབ་དེའི་སྲིད་བློན་ཡང་མ་ཡིན་པ། རྒྱལ་ཁབ་དེའི་མི་མང་དེ་རྒྱལ་ཁབ་དེའི་དོན་གྱི་བདག་པོ་ཡིན་པ་དེ་དུས་རབས་21་གི་ནང་གི་སྲོལ་རྒྱུན་གྱི་བསམ་བློ་རེད། དེ་བཞིན་དུ་དགོན་པ་ཟེར་ན་ཚོགས་པ་ཟེར་ན་དེའི་གི་དོན་གྱི་བདག་པོ་དེ་དགོན་པ་དེ་གར་གནས་པའི་དགེ་འདུན་པ་རེད། དེས་ན་དགེ་འདུན་པ་རེ་རེས་དགོན་པའི་གི་འཛིན་སྐྱོང་དང་དགོན་པའི་གི་ལམ་ལུགས་ཀྱི་དོན་དག་ལྷག་བསམ་རྣམ་དག་གི་ཤེས་རབ་བསྡུ་རྒྱུ་དང་བློ་གྲོས་བསྡུ་རྒྱུ་གི་འགན་འཁྲི་ཡང་ཡོད་ནི་རེད། འོས་འགན་ཡང་ཡོད་ནི་རེད། དེ་བསྡུ་འོས་པ་ཞིག་རེད། གལ་ཏེ་དེ་ལྟར་མ་བསྡུར་བར། ང་ཚོས་རིགས་ལམ་དེ་ལྟར་མ་བསྡུར་བར་ད་ལམ་ལོག་པ་ཞིག་ལ་འགྲོ་གི་ཡོད་པ་མཐོང་བཞིན་དུ། ད་གང་ཟག་སྒེར་གྱི་ད་འདི་འདྲའི་ཟིག་བྱས་བཞག་ན་ཡང་ཁོའི་སེམས་མ་གནོད་འགྲོ་བསམ་པ་འདྲ་ཅིག་གི་དེ་འདྲའི་གི་ཁེ་ཕན་ཆུང་ངུ་ཞིག་ལ་ང་ཚོས་བསམ་བློ་བཏང་ནས་མུ་མཐུད་དུ་སོང་བ་ཡིན་ན། ད་ནམ་ཉི་མ་ཟིག་ང་ཚོ་སངས་རྒྱས་ཀྱི་ཆོས་དེ་མཇུག་རྫོགས་རྒྱུ་ཡིན་པ་དེ་ཁོ་གཏན་འཁེལ་རེད། རྒྱུ་མཚན་གང་དུ་བཤད་ནི་ཡིན་ཟེར་ན། རྒྱ་གར་འཕགས་པའི་ཡུལ་དེ་སངས་རྒྱས་ཀྱི་ཆོས་དར་བའི་ས་ཆ་རེད་ལ། དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་ནང་པ་སངས་རྒྱས་པའི་བསྟན་པ་ལ་ཐོས་བསམ་སྒོམ་གསུམ་བྱེད་པའི་གཙུག་ལག་སློབ་གྲྭ་མང་པོ་བྱུང་ས་གི་ས་ཆ་རེད་དེ། ལོ་རྒྱུས་ཀྱི་འགྱུར་བ་གི་ཁྲོད་ནས་དེ་ནས་ཡང་སངས་རྒྱས་ཀྱི་བསྟན་པ་མཇུག་བསྡུ་བ་རེད། དེ་བསྡུ་ན་ང་ཚོ་བོད་ནས་ཡང་སངས་རྒྱས་ཀྱི་བསྟན་པ་མཇུག་བསྡུ་བྱེད་ཀྱི་རྒྱུ་དང་རྐྱེན་གྲངས་ཚང་སོང་ན། དེ་མི་བསྡུ་བའི་ངེས་པ་རྩ་བ་ཉིད་ཡོད་ནི་མ་རེད། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་བྱེད་གསུངས་ནས་དཔལ་ལྡན་ཆོས་ཀྱི་གྲགས་པས། དེ་རེད་སོང་ན་ད། གོང་ནས་རྒྱུན་ཤེས་འདི་གསུམ་པོ་དེ་གཙོ་བོའི་ནང་གི་གཙོ་བོ་ཡིན་ན་ཁྱེད་རྣམ་པ་ཆ་ག་ངའི་ཞུ་དོན་དེ་ཡིན། ད་ད་རུང་དྲིལ་བརྡ་མི་གཏོང་གི། དྲིལ་བརྡ་མི་གཏོང་ན་དེའི་གཞུག་ནས་ད་རུང་ངོས་འཛིན་གཉིས་ཟེར་གྱི་ཟིག་དེའི་ཐོག་སྣོན་པ་རྒྱག་རྒྱུ་ཡིན། ད་ཡ། འོ་ལགས་སོ། གངས་ཅན་ཁ་བ་རི་པའི་ལྗོངས་ཀྱི་མཁས་དབང་ཆེན་པོ་སྒོ་ཤེས་རབ་རྒྱ་མཚོ་མཆོག་ད་དེ་རིང་འདི་ནས་གསེར་གྱི་མཇལ་བ་དམ་དུ་མ་ཟད་དེ་གི་དྲི་བ་ཅིག་བཀོད་ཆོག་པའི་དེ་གི་སྐལ་བ་བཟང་བོ་ཐོབ་པ་ལ་བདག་གི་སེམས་གཏིང་ནས་རང་ཉིད་ཀྱི་དེ་གི་བསོད་ནམས་ཡིན་བསམ་པ་དང་ལྷན་ཅིག་ཏུ་གུས་འདུད་དང་བཅས་པའི་སྒོ་ནས་བདག་ལ་དྲི་བ་གཉིས་བཤད་ཀྱི་ཡོད། དྲི་བ་དང་པོ་དེ་གང་ཡིན་གསུངས་ན། ད་མཁས་དབང་ཁྱེད་ཀྱིས་དེ་གི་དགོན་སྡེའི་འཛིན་སྐྱོང་གི་རྒྱུན་ཤེས་གསུམ་གྱི་གཉིས་པ་དེ་དེ་གི་དགོན་པའི་སྒྲིག་ཁྲིམས་ཀྱི་སྐོར་དུ་གསུངས་ཏེ། དེ་ན་སྤྱིར་ཁ་སང་དེ་རིང་གི་དེང་དུས་ཀྱི་ད་ན་གཞོན་ཕོ་མོ་སུ་དང་སུ་ཡིན་ན་ཅིག་རང་དབང་དང་དམངས་གཙོ་འདྲ་མཉམ་ཟེར་འདི་གསུམ་པོ་ཁ་ན་གནང་གི་མེད་མཁན་ཟིག་མེད། ད་དེ་ན་ཡང་དག་པའི་འདིའི་གོ་བ་དུ་སོང་ཡོང་མཁན་ཟིག་ཉུང་ཉུང་དུ་རེད་གོ་བསམ་གི། དེ་ཡིན་ན་ད་རེས་ད་མཁས་དབང་ཁྱེད་ཀྱིས་འདི་རེད། འདི་སྒྲིག་ཁྲིམས་དང་དེ་གི་རང་དབང་གཉིས་འགལ་ཟླ་སུ་འགྲོ་མི་འགྲོ། གལ་སྲིད་སྒྲིག་ཁྲིམས་ཡིན་ན་སྤྱིར་དགོན་པའི་སྒྲིག་ཁྲིམས་ལ་མཚོན་ན་མཁས་དབང་ཁྱེད་ཀྱིས་དེ་གི་སངས་རྒྱས་བསྟན་པ་ཡིན་ནི་ལ་ཕན་ཐོགས་ཡོད་པ་ཅན་ཟིག་ཡིན་ན་དགོས་པ་ཅིག་རེད་གསུངས་གི། དེ་ཡིན་ན་རང་དབང་གི་འགལ་ཟླར་གྱུར་སོང་ན་དེ་འདྲའི་སྒྲིག་ཁྲིམས་དེ་དགོས་གི་རེད་དང་མ་རེད། རང་དབང་དང་དེ་གི་འགལ་མི་འགལ་གི་ས་མཚམས་དེ་གང་རེད་ཅིག་དྲི་བ་དང་པོ་དེ་དེ་ཡིན་ལ། དེ་ནས་དྲི་བ་གཉིས་པ་དེ་ཀུན་ཁྱེད་ཀྱིས་ད་རེད། ངའི་དྲི་བ་དང་པོ་ལན་ཟེར། ལགས་སོ། བཀའ་དྲིན་ཆེ། སྤྱིར་བཏང་ཆི་ཟིག་རེད་ཟེར་ན། ད་ཚིག་སླ་མོ་ཟིག་གི་སྟེང་ནས་བཤད་ན་རང་དབང་ཟེར་རྒྱུ་དེ་དང་སྒྲིག་ཁྲིམས་དེ་གཉིས་ཀ་འགལ་བ་མ་རེད། མིན་པའི་རྒྱུ་མཚན་གང་རེད་ཟེར་ན། ནུབ་ཕྱོགས་གི་ད་ང་ཅག་གི་རང་དབང་དམངས་གཙོ་གི་འབྱུང་ཁུངས་ལྟ་བུ་རེད། ད་ནུབ་ཕྱོགས་ཟེར་ན་ཡང་ཁ་ཤས་ཀྱི་ཐུགས་ལ་འདྲ་མི་འདྲ་ཤར་གི་ཡོད་ཀྱི་རེད་དེ། བཤད་ཡག་པ་ཡིན་ན་ནུབ་ཕྱོགས་གཉིས་ན་དང་ལེན་བྱེད་ཆོག་གི་རེད་བསམ། རྒྱ་གི་རང་དབང་དམངས་གཙོ་གི་མཁས་པ་སྐོར་ཟིག་གི་ནང་དེ་མོ་གི་རྩོད་པ་ཟིག་ཡོད་གི། ལ་ལ་ཟིག་གིས་གང་རེད་ཟེར་ན་རང་དབང་དམངས་གཙོ་ཟེར་གི་འདུག་རྒྱུ་ཡོངས་ཁྱབ་རིན་ཐང་དེ་ནུབ་ཕྱོགས་གི་ཅ་ལག་རེད། རྒྱ་ནག་ག་མི་དགོས་ཟེར། དེ་ཟེར་དུས་རྒྱ་གི་དམངས་གཙོ་གི་མཁས་པ་ཟིག་ག་ནུས་རྒྱུན་ལྡན་ཟེར་གྱི་ཟེར་བ་ནི་རེད། དེ་ཆི་ཟེར་ནི་རེད་ཟེར་ན་ད་ན་ཁྱེད་ཅག་ག་ལྕགས་ཞྭ་ཨེ་དགོས་ཟེར་ནི་རེད། རླངས་འཁོར་ཨེ་དགོས་ཟེར་ནི་རེད། ད་དེ་པོ་ནུབ་ཕྱོགས་ཀྱི་གསར་གཏོད་ཡོང་ནི་མ་གི་ཁྱེད་གསར་གཏོད་ཡིན་ནི་མ་རེད་ཟེར་ནི་རེད། གནམ་གྲུ་དང་རླངས་འཁོར་ཐམས་ཅད་པོ་འདུག་ས་སྟབས་བདེ་ནི་རྟ་ཞོན་གྱི་རག་དེ་སྟབས་བདེ་ནི་གི་ང་ཚོས་དང་ལེན་བྱས་ཡོད་རེད། དེ་བཞིན་དུ་སྒྲིག་ཁྲིམས་ཀྱི་སྟེང་ནས་ཡིན་ན་ནུབ་ཕྱོགས་ཀྱིས་བཟོས་པ་ཡིན་ན་ཡང་ང་ཚོ་ལ་ཕན་པ་ཡིན་ན་ང་ཚོས་ལེན་གྱི་ཡིན་ཟེར་ནི་རེད། དཔེ་དེ་བཞིན་རེད་ལ། དེ་རེད་སོང་ན་རང་དབང་ཟེར་རྒྱུ་དེ་དང་སྒྲིག་ཁྲིམས་དེ་གཉིས་ཀ་འགལ་བ་རྩ་བ་ཉིད་ནས་མ་རེད། རེད་དེ་རང་དབང་དང་འགལ་བའི་སྒྲིག་ཁྲིམས་ཡོད་ནི་རེད། ད་དེ་དཔེ་མཚོན་བཞག་ན་ཆི་ཟིག་རེད་ཟེར་ན། དང་པོ་འཇིག་རྟེན་པའི་སྤྱི་ཚོགས་ནས་གི་ཆི་འདི་རེད་དཔེ་མཚོན་བཞག་ན། དམངས་གཙོ་གི་སྲིད་གཞུང་དང་སྒེར་གཅོད་ཀྱི་སྲིད་གཞུང་ལྟ་བུ་ཡིན་ན་ད་དཔེ་མཚོན་གཙོ་བོ་རེད། དམངས་གཙོ་གི་སྲིད་གཞུང་དེ་ཡོངས་ཁྱབ་རིན་ཐང་གི་ཐ་སྙད་ཡིན་ན་རྒྱ་སྐད་ཡིན་ན། 宪政 ཟེར་ནི་རེད། ད་གི་ཆི་དེང་སང་བསྒྱུར་དུས་ཁྲིམས་སྲིད་ཟེར་ཏེ་ཁྲིམས་སྲིད་ཟེར་ཏེ་བསྒྱུར་གོ་ནི་རེད། 宪政 ཟེར་ནོ་ནང་དོན་ཆི་མོ་ཟིག་རེད་ཟེར་ན། ཁོ་ཚོའི་གི་རྩ་བའི་ཁྲིམས་བཟོ་རྒྱུ་དེའི་ཁྲིམས་དེ་སྐྱེས་བུ་སྒེར་རེ་རེ་གི་ཐོབ་ཐང་དང་སྐྱེས་བུ་སྒེར་རེ་རེ་གི་རང་དབང་སྲུང་སྐྱོབ་བྱེད་རྒྱུ་རྩ་བ་བྱས་པའི་སྟེང་ནས་བཙུགས་པའི་སྒྲིག་ཁྲིམས་དེ། སྐྱེ་བོ་སྒེར་རེ་རེ་གི་ཐོབ་ཐང་སྲུང་སྐྱོབ་བྱེད་པའི་སྒྲིག་ཁྲིམས་ཆགས་བསྡད་ཡོད་ནི་རེད། དེ་ལྟ་བུའི་སྒྲིག་ཁྲིམས་དེ་སྐྱེ་བོ་སྒེར་རེ་རེ་གིས་སྲུང་རྒྱུ་ཡང་སྐྱེ་བོ་སྒེར་རེ་རེ་གི་འོས་འགན་རེད། སྒྲིག་ཁྲིམས་ཁ་ཤས་ཟིག་ཚོགས་པ་དང་མི་སྒེར་དང་ཁྱིམ་ཚང་དང་རྒྱལ་པོ་ལ་སོགས་པའི་ཁེ་ཕན་སྲུང་བྱེད་ཙམ་མ་གཏོགས་སྐྱེ་བོ་སྒེར་རེ་རེ་གི་ཁེ་ཕན་དང་རྒྱབ་འགལ་དུ་གྱུར་བའི་སྒྲིག་ཁྲིམས་ཡོད་ནི་རེད། དེ་ལྟ་བུའི་སྒྲིག་ཁྲིམས་དང་སྐྱེ་བོ་སྒེར་གྱི་རང་དབང་འགལ་བ་རེད། དེ་ན་སྒྲིག་ཁྲིམས་ལ་དབྱེ་བ་ཡོད་གི། འོན་ཀྱང་འཇིག་རྟེན་པའི་ནང་ནས་བཤད་གོ་རྒྱུའི་དམངས་གཙོ་དང་རང་དབང་ཇི་བཞིན་དུ་དགོན་པའི་ནང་ན་འཛུགས་ཐབས་ཡོད་ནི་ཨེ་རེད་ཟེར་ན། དེ་ཇི་བཞིན་དུ་འཛུགས་ཐབས་མེད་གི་བསམ་གི། ངས་བལྟས་ན། ང་ཚོས་གོང་ནས་བཤད་པ་ནང་བཞིན་གྱི་ཆ་རྐྱེན་གཉིས་ཀྱི་རྨང་གཞི་གི་ཐོག་ནས་དགོན་པ་དང་མཐུན་པའི་དམངས་གཙོ་ཟིག་དང་རང་དབང་ཟིག་འཛུགས་དགོས་གི། གང་རེད་ཟེར་ན། གཞི་རྩ་ནས་སངས་རྒྱས་ཀྱི་ལྟ་གྲུབ་ཀྱི་དགོངས་པ་དང་མི་འགལ་བ་ཞིག་དང་། སངས་རྒྱས་ཀྱི་འདུལ་བའི་ལག་ལེན་དང་མི་འགལ་བའི་རྨང་གཞི་དེའི་ཐོག་ནས་དགོན་པ་རང་གི་ཁྱད་ཆོས་དང་འཚམ་པའི་གི་དམངས་གཙོ་གི་འཛིན་སྐྱོང་ཞིག་དང་། དགོན་པ་རང་གི་ཁྱད་ཆོས་དང་འཚམ་པའི་སྟེང་ནས་དགོན་པ་དེ་ག་ནས་དགེ་འདུན་པ་སྒེར་རེ་རེ་གི་ཐོབ་ཐང་དང་། དགེ་འདུན་པ་སྒེར་རེ་རེའི་གནས་སྟངས། དགེ་འདུན་པ་སྒེར་རེ་རེའི་བསམ་བློ་སྲུང་སྐྱོབ་ཡིན་ནི། དེ་སྒེར་གཅོད་མེད། འབུར་འཇོམས་མེད་ནི། དེ་འདྲའི་གི་དམངས་གཙོ་ཟིག་དང་རང་དབང་ཟིག་འཛུགས་ཐུབ་གི་བསམ། དེ་ལྟ་བུའི་སྒྲིག་འཛུགས་དེ་དང་རང་དབང་དེ་གཉིས་རྩ་བ་ཉིད་ནས་འགལ་བ་མ་རེད། ལགས་སོ། དེ་ནས་དྲི་བ་གཉིས་པ་དེ་ད་རེས། ཨོ་ལགས་སོ། དེ་ནས་རྒན་དགེ་བཤེས་ལགས་ལ་དྲི་བ་གཅིག་འདུག་ད་ཁྱེད་ཀྱི་གསུང་དོན་ལ་ཧ་ཅང་གི་གནད་འགག་ཆེན་པོ། མ་ཟད་བོད་ཀྱི་ཁ་གསལ་བོ་ཡོད་ཤེས་ར་ཅང་བཀའ་དྲིན་ཆེ་ཞེས་ཅིག་དང་། དྲི་བ་དེ། སུས་ཆོས་མཐོང་ག་ས་སུས་རྟེན་ཅིང་འབྲེལ་བ་མཐོང་བ་དེ་ཆོས་མཐོང་ཟེར་དེ། ད་ངེས་པར་དུ་བསླབ་པ་སློབ་གཉེར་གྱི་གཞི་རྩ་གཅིག་ནི་འདི་མཐོང་དགོས་རེད་མ་གཏོགས་པ་འདི་མ་མཐོང་ན། ད་དོན་དག་ཡིན་པའི་གི་ཅིག་ཆོས་པ་ཟིག་གི་ཧ་ལམ་མཚན་ཉིད་མི་ཚང་བ་བཟོ་འདྲ་ཟིག་སྐད་ཆ་ཅིག་གོ་སོང་། ད་འདིའི་སྟེང་ནས་དྲི་བ་གཉིས་ཡོང་གི་འདུག་གཅིག་ཆི་རེད་ཟེར་ན། ང་རང་ཚོའི་བོད་ཀྱི་གི་ཆོས་བརྒྱུད་འདིའི་ནང་ལ་གྲྭ་བ་ཨ་ནེ་ཆེ་གཞིས་དགོན་མང་པོ་ཅིག་དེ་ཚོ་དང་། ལྷག་པར་དུ་ད་ཅིག་མི་མང་ནང་ལ་ཞིག་བཞག་ན་ཕལ་མོ་ཆེ་དེ་ད་ཅིག་དད་པ་ཙམ་ཅིག་གཏོང་འགྲོ་གི་རེད། ཨ་ནེ་གྲྭ་བ་གཞིས་དགོན་མང་པོ་ཅིག་གི་ནང་ལོགས་ལ་བསླབ་པ་སློབ་གཉེར་ད་ཕལ་ཆེར་ཅིག་དངོས་གནས་རྟེན་ཅིང་འབྲེལ་བར་འབྱུང་བའི་གནད་ཕྲ་མོ་དེ་མཐོང་ཡ་ཕར་བཞག་ད་ཅིག་ཧ་ཅང་གི་སློབ་གཉེར་ཆུང་ཆུང་རེད་དེ། ད་དེ་ཚོ་ཅིག་ལ་ཅིག་དགེ་ཚུལ་སློང་གི་སྡོམ་པ་ཙམ་སོང་ནས་ཅིག་མཚམས་བསྙེན་གནས་རེ་བྱས་ཏེ་ཅིག་དེ་དག་ལ་སྙིང་པོ་ཡོད་མེད། ཡང་ན་སྙིང་པོ་ཆེ་ཆུང་ག་འདྲ་ཡོད་མེད་ཟེར་དྲི་བ་གཅིག་བྱས། གཉིས་པ་དེ། ཨ་ལས་རྒན་ངས་དྲི་བ་དང་པོ་ལན་ཞུ། ཡ། ད་དྲི་བ་གཉིས་སུ་མཉམ་དུ་དྲིས་བཞག་དུས་ཡང་དྲན་ཐུབ་ཡོད་འདུག་ཨ་ལ། རེད་རེད། ད་དེ་རྒན་གྱི་གསུང་སྟངས་དེ་ད་ངས་གོ་སོང་། ད་ག་རེ་རེད་ཟེར་ན། ང་ཚོའི་བོད་ཀྱི་ཆོས་ལུགས་ཀྱི་ལོ་རྒྱུས་ཡང་ད་ལྟ་ངས་གོང་ལ་ལབ་པ་ནང་བཞིན་གྱི་ཁོ་ངོས་གཉིས་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན། ང་ཚོའི་བོད་ཀྱི་ཆོས་ལུགས་ཀྱི་ལོ་རྒྱུས་དེ་ཕར་ཞིག་བལྟས་དུས་རྙོག་དྲ་ཚ་བོ་ཞེ་པོ་ཅིག་ཡོད་རེད། རྙོག་དྲ་ཚ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ཕྱོགས་གཅིག་ནས་ང་ཚོ་བོད་ཀྱི་ནང་ནས་སྐྱེས་པའི་མཁས་པ། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་པའི་མཁས་དབང་དེ་འདྲས་དཔལ་ནཱ་ལེནྡྲའི་པཎྜི་ཏ་དང་གདན་ཐོག་མཉམ་པོ་བསྡད་རྗེས་ནས་གདན་ཐུབ་མཁན་ཁ་ཤས་ཅིག་འཁྲུངས་ཡོང་བ་ཞིག་རེད་བ། དེ་འདྲས་ཅིག་ནང་བསྟན་དར་བའི་ལུང་པ་གཞན་དག་གི་ནང་ནས་སྐྱེས་ཐུབ་ཡོད་མ་རེད། ཡང་ཕྱོགས་གཅིག་ནས་ཞིག་དེ་དུས་ང་ཚོ་བོད་རིགས་མང་ཆེ་བ་ཅིག་གི་རྨོངས་དད་ཤ་སྟག་བྱས་ནས་འགྲོ་གི་ཡོད་པ་མ་གཏོགས། ཆོས་ག་གེ་ཧ་མ་གོ་བའི་དེ་འདྲའི་སྣང་ཚུལ་ཞིག་ཡང་ཡོད་རེད་བ། དེ་ཡོད་དུས་ང་ཚོ་བོད་དེ་སངས་རྒྱས་ཀྱི་ཆོས་ཧ་གོ་ནས་འཛིན་སྐྱོང་བྱེད་ཉན་ཟེར་དགོས་རེད། མ་གོ་བ་འཛིན་སྐྱོང་བྱེད་ཉན་ཟེར་དགོས་རེད། ཁོ་རྙོག་དྲ་གི་སྤྱི་ཚོགས་ཅིག་རེད་ང་ཚོ། ད་དེ་འདྲའི་བྱེད་འོང་དུས་ངས་ག་རེ་ལབ་གི་ཡོད་རེད་ཟེར་ན། སོ་སོའི་ཆོས་ལ་དད་པ་བྱེད། དད་པ་བྱས་པ་དེ་ལ་བརྟེན་ནས་དགེ་སྡིག་བླང་དོར་བྱེད་ཡག་གི་རྣམ་གཞག་ཙམ་ཆོས་ལུགས་གང་ག་ལ་ཡོད་པ་རེད། དེ་བྱས་པ་དེ་ལ་ཕན་པ་ཅིག་ད་ཏན་ཏན་ཡོང་སྲིད་ཀྱི་རེད་ར་བ། ང་ཚོས་འཇིག་རྟེན་བཀོད་པ་པོ་ཁྱད་པ་བྱེད་ཀྱི་རེད་ཟེར། དེ་ལ་ཞེད་ཀྱིས་མི་མ་བསད་པ་དང་རྐུ་མ་མ་བརྒྱབ་པ་དེ་འདྲའི་ཡེ་ཤུའི་ཆོས་ཀྱི་བསླབ་བྱ་ནང་ལ་ཡོང་གི་ཡོད་རེད། ངས་དེ་བྱས་པ་ཡིན་ན་ང་སྐྱེ་བ་ཕྱི་མ་ལ་འཇིག་རྟེན་བཀོད་པ་པོས་ང་ཆད་པ་བཏང་གི་རེད་ཟེར། དེ་ཡིན་ན་ཡང་ཁོས་འཇིག་རྟེན་བཀོད་པ་པོ་ཡོད་དང་མ་ཡོད་ཀྱི་གནས་ཚུལ་དེ་ཐ་དད་རེད། རེད་དེ་ཁོ་དེ་ལ་དད་པ་བྱས་པ་ལ་བརྟེན་ནས་ཁོ་བླང་དོར་ལ་འཇུག་ཐུབ་དགོས་རེད་ར་བ། དེ་ཡོད་དུས་ང་ཚོས་སངས་རྒྱས་ཀྱི་ཆོས་ཀྱི་གནད་ག་གེ་ཧ་མ་གོ་བ་དད་པ་ཙམ་ལ་བརྟེན་ནས་དེ་འདྲ་བྱས་པ་དེ་ལ་ཕན་པ་ཞིག་ད་ཡོད་པ་རེད། རེད་དེ་ནང་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་གེ་ཧ་མ་གོ་བ་མི་ཚེ་གཅིག་ལ་སྟོན་པའི་རྗེས་འཇུག་ཡིན་ཟེར་ལབ་པ་ཡིན་ན་དེ་བློ་ཕམ་གཅིག་རེད་ཤག་ཟེར་ལབ་ཀྱི་ཡོད། དེ་ཡོད་དུས་ད་ང་ཚོས་གང་རེད་ཟེར་ན། ད་ལྟའི་ལོ་རྒྱུས་ཀྱི་ངོས་ནས་ག་གེ་ནས་ཧ་མ་གོ་བ་དཀོན་མཆོག་གསུམ་ཟེར་མཁན་གྱི་གྲངས་ཀ་དེ་བགྲང་མ་ཤེས་པ་འགྲོ་བའི་སྤྱི་ཚོགས་དེ་ཡོད་རེད་དེ། ང་སྡུག་པོ་རེད་ཟེར་ངས་ཁ་རྡུང་ཞིག་བཏང་གི་མེད། རེད་དེ་ང་ཚོས་ད་ལྟ་དུས་རབས་21པ་དེ་མི་ཐམས་ཅད་ཤེས་ཡོན་ཡོད། མི་ཐམས་ཅད་ཀྱི་བསམ་བློ་ཡར་རྒྱས་ལ་འགྲོ་བའི་སྤྱི་ཚོགས་འདི་འདྲའི་གཅིག་གི་ངང་ལ། དཔལ་ཡོན་གྱི་སྤྱི་ཚོགས་གཅིག་གི་ནང་ལ་ང་ཚོས་སངས་རྒྱས་ཀྱི་བསྟན་པ་དེ་ཟིན་དགོས་པ་ཡིན་ན། ང་ཚོས་ཆོས་ཀྱི་ཤེས་རབ་ཀྱི་ཆ་དེ་རྩལ་དུ་འདོན་དགོས་རེད་མ་གཞི་ཤེས་རབ་ཀྱི་ཆ་དེ་དོར་ནས་གཞན་དག་ཅིག་ལ་འཇུས་བསྡད་པ་ཡིན་ན་དེ་ཕན་ཐོགས་ཀྱི་མ་རེད་ཟེར། ད་ངའི་ལབ་སྟངས་དེ་འདྲ་ཅིག་རེད། ལ། ད་དགེ་བཤེས་ཚང་མ་དྲི་བ་གཉིས་ཡོད་གསུང་གོ་གི་ར། དུས་ཚོད་ཀྱི་དབང་གིས་ཅིག་ཁོམ་གྱི་མ་རེད། ང་དྲི་བ་དེ་ཆུང་ཆུང་ཟིག་ཡོད་ལགས། ད་ཁྱེད་ཀྱིས་གོང་ནས་གསུངས་པ་ལྟར་དུ་རྒྱ་གར་འཕགས་པའི་ཡུལ་ནས་ནང་བསྟན་ཆོས་ལུགས་སྤྱི་དང་ཁྱད་པར་དུ་ཐེག་པ་ཆེན་པོའི་ཆོས་དེ་ཉམས་གི་ད་བུད་སོང་ནི་དེ་དངོས་པོའི་གནས་ཚུལ་རེད། ཚང་མ་གིས་ཤེས་ཡོད། དེས་ན་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཆ་ནས་བཤད་ན་ཡང་ཉམས་རྒུད་ཀྱི་གནས་སུ་ལྷུང་བ་གི་ཉམས་རྒུད་འགྲོ་བ་ལ་ཉེན་ཁ་ཆེ་བའི་སྐབས་རེད། དེས་ན་ཁྱེད་ཀྱིས་དཔྱད་བསྡུར་ཟིག་གནང་ན་རྒྱ་གར་འཕགས་པའི་ཡུལ་དུ་ནང་བསྟན་ཆོས་ལུགས་ཉམས་རྒུད་དུ་སོང་བ་དེ་དམངས་གཙོའི་ལམ་དུ་མ་སོང་བའི་རྒྱུ་རྐྱེན་གྱི་དབང་གིས་རེད་དམ། ཡང་ན་རྒྱ་གར་འཕགས་པའི་ཡུལ་གྱི་ཆོས་བརྒྱུད་དེ་ལ་མི་ག་གེ་མོ་ཞིག་གི་དབང་འཛིན་གྱི་སྟངས་འཛིན་གྱི་འོག་ནས་ཉམས་རྒུད་དུ་སོང་བ་རེད། ཡང་ན་རྒྱ་གར་འཕགས་པའི་ཡུལ་ནས་ནང་བསྟན་ཆོས་ལུགས་འདི་རྒྱ་གར་གྱི་མི་མང་ཡོངས་རྫོགས་ཀྱི་བསམ་བློའི་ནང་བག་ཆགས་དུ་ཐེབས་མ་ཐུབ་པ། རྒྱུན་ཤེས་ལ་སོགས་པ་ཤེས་མ་ཐུབ་ནས་ཉམས་རྒུད་དེའི་སྟེང་ཡོད་གི་ན། དེ་དྲི་བ་གཅིག་རེད། དེ་ཉིད་དེ་ལྟ་བུའི་ཉམས་རྒུད་དེ་དང་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཉམས་རྒུད་ཀྱི་ཉེན་ཁ་གཉིས་ཀ་ཕན་ཚུན་གཅིག་བསྡུར་ན། ད་རང་ཅག་གི་ཉམས་རྒུད་དེ་གང་ཐུག་འདུག་གི། དེའི་ཕྱོགས་ཁྱེད་ཀྱི་བསམ་གཞིག་གཏིང་ར་ཡོད་རྒྱུ་རེད། དེའི་ཕྱོགས་ནས་ལན་ཟིག་མདོར་བསྡུས་སུ་གསུངས་ན། ཨོ་ཡ་ལགས། ད་ངས་རྒྱ་གར་ནས་ནང་པའི་བསྟན་པ་ཉམས་པ་རེད་ཟེར་རྒྱུ་དེ་ཁོ་ཉམས་མི་སྲིད་པ་མ་རེད་ཟེར་རྒྱུ་གི་དཔེ་དྲངས་ནི་རེད་ལགས། དེ་མ་གཏོགས་ཁོ་ཡུལ་དུས་གི་ད་ཧ་ཅང་ཡུལ་དུས་གི་བསྐལ་དུ་ཡོད་དུས། དེ་གཉིས་ཀ་ཉམས་ཚུལ་གི་ཉམས་རྒུད་གི་རྒྱུ་རྐྱེན་མི་འདྲ། རྒྱ་གར་ནས་གང་རེད་ཟེར་ན་རྒྱུ་རྐྱེན་གཙོ་བོ་བྱང་ཕྱོགས་ནས་ད་ཏུར་ཁིའི་དམག་གི་རྒྱ་གར་བྱང་ཕྱོགས་ནས་དཔུང་འཇུག་ཡིན་ན་རྒྱ་གར་ཡུལ་དབུས་བར་དུ་ཁྱབ་ནས་དྲག་པོའི་དཔུང་གིས་རྩ་མེད་དུ་བཅོམ་པ་དེ་རྒྱུ་རྐྱེན་གཙོ་བོ་རེད། གཞི་དེ་དྲག་པོའི་དཔུང་དེ་འདྲ་ཞིག་སླེབས་ནས་ཧིན་དུའི་ཆོས་ལུགས་མེད་པར་བཟོ་མ་ཐུབ་པར་ནང་པའི་ཆོས་ལུགས་མེད་པར་བཟོ་དགོས་པའི་རྒྱུ་མཚན་ཆི་རེད། དེར་མ་ཟད་ད་ཧིན་དུའི་ཆོས་ལུགས་ཁོ་རྒྱ་གར་གྱི་སྲོལ་རྒྱུན་གྱི་རིག་གནས་རེད། སྤྱིར་བའི་ཆོས་ལུགས་དང་ནང་པའི་ཆོས་ལུགས་གཉིས་རྒྱ་གར་རང་གི་ཡུལ་སྲོལ་གྱི་དབང་དུ་བྱས་ན་རྒྱ་གར་གྱི་རིག་གནས་ཀྱི་ཆུ་བོ་ཆེན་པོའི་རྩིབ་ཀྱི་ཆུ་ཕྲན་ཆུང་ཆུང་གཉིས་རེད། སྤྱིར་བའི་ཆོས་ལུགས་ཡང་ཉམས་པར་མ་སོང་བ་ནང་པའི་ཆོས་ལུགས་ཉམས་པར་འགྲོ་དགོས་པའི་རྒྱུ་མཚན་ཆི་རེད། དེ་དྲི་བ་ཞིག་རེད། དེ་ཡིན་ན་ལོ་རྒྱུས་སྨྲ་བ་མཐའ་དག་གིས་ཉམས་ཞིབ་བྱས་ན་དེ་ལ་རྒྱུ་རྐྱེན་ཁ་ཤས་ཤིག་གསུང་གི་ཡོད་གི། རྒྱུ་རྐྱེན་གཅིག་གང་རེད་ཟེར་ན། ནང་པ་བ་དང་སྤྱིར་བ་གཉིས་ཀའི་ཆོས་དེ་ལ་རྒྱ་གར་ནས་མཚམས་བཟུང་ནས་ད་མཚང་སྙན་པོ་ཟིག་བཏགས་ནི་རེད། གང་རེད་ཟེར་ན་མཁས་པའི་ཆོས་ལུགས། མཁས་པ་རིག་པ་སྨྲ་བ་འབའ་ཞིག་གིས་སྒྲོ་འདོགས་བཅད་ནས་འགྲོ་བ་མ་གཏོགས་མང་ཚོགས་ཀྱི་རྨང་གཞི་བརྟན་པོ་རྒྱ་ཆེན་པོ་ཟིག་ཆགས་མ་ཐུབ་པ་དེ་རྒྱུ་རྐྱེན་གཙོ་བོ་གཅིག་རེད་གསུང་གི་ཡོད་རེད་ར། རྒྱུ་རྐྱེན་གཉིས་པ་དེ་གང་རེད་ཟེར་ན། འབྲི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དར་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དེ་ཧ་ཅང་གི་དར་ནས་ནང་བསྟན་གྱི་སྟེང་ལ་བྱས་རྗེས་ཡང་བཞག་ཡོད་ནི་རེད། གཞི་དེ་ཆབས་གཅིག་ནས་དེའི་གོང་ལ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དེ་པཎྜི་ཏ་ཉུང་ཤས་ཧ་ཅང་གི་དབང་པོ་མཆོག་གི་གང་ཟག་རེ་ཟུང་མ་གཏོགས་ཡོངས་ཁྱབ་ཏུ་ཉམས་སུ་ལེན་གི་མེད་པ་དེ་འདྲ་ཞིག་ཡིན་ས་རེད། འབྲི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དར་ནས་དེ་ནས། ནང་པའི་ཆོས་ཀྱི་གསང་སྔགས་ཀྱི་ཉམས་ལེན་དེ་སོགས་ཧ་ཅང་ཡོངས་ཁྱབ་ཅན་དུ་ཆགས་ནས་གྲུབ་ཐོབ་ཡིན་པ་དང་མ་ཡིན་པ་འདྲ་མི་འདྲ་གི་ས་སྟེང་གང་ནས་ནང་པའི་ཆོས་ཀྱི་ཆོས་པའི་བདག་ཉིད་ལ་ཆག་གྲུམ་ཆེན་པོ་ཡང་ཤོར་བ་རེད། དེ་འདྲའི་ཞིག་གི་རྐྱེན་པས་ནང་ཆོས་ཀྱི་རྨང་གཞི་ཆུང་ནས་ཆུང་རུ་སོང་། དེའི་སྒང་ལ་ཏུར་ཀིའི་དམག་གཅིག་བརྒྱབ་པ་ཡིན་དུས་དེ་གཉིས་ཀ་མཉམ་དུ་འཛོམས་ནས་ནང་པའི་ཆོས་དེ་རྩ་མེད་དུ་སོང་བ་རེད་ཟེར་ན། ད་དེ་རིང་ཡིན་ན་བཤད་པ་རྒྱག་གི་རེད། ང་ཚོ་བོད་ལ་མཚོན་ན་ཟེར་ར། ད་བོད་ལ་མཚོན་ན། སྤྱིར་བཏང་གི་ནང་ཆོས་ཀྱི་ཉམས་ཞིབ། ནང་ཆོས་ཉམས་མི་ཉམས་དང་འདུལ་བསྟན་ཉམས་མི་ཉམས་དེ་གཉིས་ཀ་སྣ་ཁ་གཉིས་རེད་བསམ་གི། འདུལ་བའི་བསྟན་པ་དེ་སངས་རྒྱས་ཀྱི་ཆོས་ཀྱི་ཆ་ཤས་གཅིག་རེད་མ་གཏོགས་ཆོས་ལུགས་ཆ་ཚང་མ་རེད། དེ་ཡིན་ན་སྤྱིའི་ཆ་ནས་ནང་པའི་ཆོས་ལུགས་ཁོ་རང་ཉམས་ཆག་ལ་འགྲོ་གི་ཡོད་ནི་རེད། ད་ལྷག་པར་དུ་འདུལ་བའི་བསྟན་པ་ཟེར་ན་ཆོག་གི། དགོན་པའི་རིག་གནས་ཟེར་ན་ཆོག་གི། དེ་ཧ་ཅང་གི་ཉམས་ཆག་ཆེན་པོ་ཟིག་འགྲོ་གི་ཡོད་གི་བསམ་གི། དེ་ལ་འདི་རིགས་ལྟོས་ཆེ་རུང་ཙིག་གི་རྒྱུ་རྐྱེན་མི་འདྲ་བ་གསུམ་འདྲ་ཟིག་ཡོད་གི། གང་རེད་ཟེར་ན། ད་ལྟ་ད་རྒྱ་གི་བོད་གི་སྲིད་འཛིན་གི་ས་ཁོངས་བགོ་སྟངས་གི་དབང་དུ་བྱས་ན། དབུས་གཙང་གི་ས་ན་ད་ཕལ་ཆེར་གྲྭ་བ་ཧ་ཅང་ཉུང་ཉུང་རེད་དེ། ད་ལྟ་ཅུང་ཟད་བཙན་ཤེད་གི་རེད། ད་རུང་ཕྱིར་ར་སོང་ན་ཡོང་རྒྱུ་ཡོད་ན་ཐང་། དེ་གི་བོད་གི་བྱང་ཕྱོགས་མཚོ་སྔོན་གི་ཕྱོགས་ནས་ཡིན་ན་དགོན་པ་ཆེ་གི་ནང་གྲྭ་བ་ཉིན་རེ་ནས་ཉིན་རེ་ཉུང་ནས་ཉུང་རུ་འགྲོ་གི་ཡོད་གི། ད་ལྟའི་ས་ཁོངས་བགོ་སྟངས་ཀྱི་དབང་དུ་བྱས་ན་སི་ཁྲོན་གྱི་ཁྱབ་ཁོངས་གྲྭ་བ་ཆེས་མང་ས་རེད། ཡིན་ན་ཡང་དེ་ཡང་སྔ་ལོ་དང་ཕྱི་ལོའི་གྲངས་ཚད་བསྡུར་ན་གྲྭ་བ་ཉུང་རུ་འགྲོ་གི་ཡོད་པ་མ་གཏོགས་མང་རུ་འགྲོ་གི་མེད་གི་བསམ་གི། དགོན་པ་འགའ་ཤས་ཟིག་མང་རུ་འགྲོ་གི་ཡོད་ནི་རེད། ད་ལྟ་ག་ས་ག་ནས་གྲྭ་རྒྱུན་ཡོང་ནོ་གི་མང་རུ་འགྲོ་གི་ཡོད་ནི་རེད། དེའི་གཞི་རྩའི་ཆ་ནས་བོད་ཀྱི་གྲྭ་བ་མང་རུ་འགྲོ་གི་ཡོད་ནི་མ་རེད། དེ་ཡིན་ན་གྲྭ་བ་ཉུང་རུ་ཉུང་རུ་སོང་ནས་གྲྭ་བ་མེད་པར་ཆགས་ཚར་དུས་འདུལ་བའི་བསྟན་པ་འཇིག་ཚར་ནི་རེད། ད་གྲྭ་བ་ཉུང་རུ་ཉུང་རུ་འགྲོ་གི་ཡོད་པ་དེ་རྒྱུ་རྐྱེན་སྣ་ཁ་གསུམ་ཡོད་གི། གཅིག་གང་རེད་ཟེར་ན། འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དེ་གྲྭ་བའི་གྲངས་ཀ་ཉུང་རུ་འགྱུར་བྱེད་ཀྱི་རྒྱུ་མཚན་གཙོ་བོ་ཟིག་རེད། དེའི་ས་ཕྱོགས་ཀྱི་འདི་རིགས་ལྟོས་ཚིག་གི་སི་ར་འདི་ཕྱོགས་གི་ཆེད་ཀྱི་ཕྱོགས་ཟེར་ན་སི་ཁྲོན་གྱི་ཁྱབ་ཁོངས་འདི་ས་འཆར་ལྡན་བུ་སྐྱེས་ཀྱི་སྲིད་ཇུས་དེ་དེ་ཙམ་ལག་བསྟར་ཡེད་གི་མེད་གི། ཁྱིམ་ཚང་ཞ་ཡི་མང་གི། དེ་གྲྭ་བ་མང་བྱེད་ཀྱི་རྒྱུ་རྐྱེན་གཅིག་རེད། རྒྱུ་མཚན་གཉིས་པ་དེ་ད་དཔེ་འཇོག་ན་ཁྱིམ་ཚང་གཅིག་ག་ཞི་ལུ་གཅིག་མིན་མེད་ན་དེ་གྲྭ་བ་ཡེད་རྒྱུ་སྲིད་པ་དེ་ཧ་ཅང་ཆུང་ནི་རེད། གཉིས་གསུམ་ཡོད་ན་གཅིག་གྲྭ་བ་ཡོང་ནི་རེད། དེ་བས་ཧོང་ཟིག་གི་དེའི་སྲིད་ཇུས་དེ་གྲྭ་བའི་གྲངས་ཀ་ཉུང་རུ་འགྱུར་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་གཅིག་རེད། དེ་ནས་རྒྱུ་རྐྱེན་གཙོ་བོ་གཅིག་ཆི་ཟིག་རེད། འོས་འགན་སློབ་གསོ་རེད་ཡ། འོས་འགན་སློབ་གསོ་ཟེར་ན་ཁོ་ཡག་པ་ཟིག་རེད་ར། ཞ་ཡི་ཐམས་ཅད་སྐྱེས་ཕོ་མོ་མེད་པ་ཐམས་ཅད་ཀྱི་སློབ་གསོ་ཐོབ་དགོས་ནི་རེད་ཟེར་ན་དེ་འཛམ་བུ་གླིང་ན་མི་སུ་ཡང་དགག་པ་རྒྱག་ནི་མ་རེད། བྱ་བ་དགའ་ཟིག་རེད། དེ་བྱ་བ་གང་དང་གང་ཡིན་ན་དེ་ངོས་གཉིས་གཉིས་གཉིས་ནས་འགྱོ་ནི་རེད་ར། དགའ་ཟིག་ཡིན་ན་དེ་དགའ་རྐྱང་རྐྱང་ཡིན་སྲིད་གི་མ་རེད། ལམ་ལུགས་ཟེར་ན་ཆི་ཟེར་ན་དགའ་ཟིག་གི་རོགས་སྐྱོན་ཟིག་འདྲེས་ནི་རེད། ཞ་ཡི་ཡོད་ཚད་པོ་སློབ་གྲྭ་འགྱོ་རྒྱུའི་ལམ་ལུགས་དེ་མི་རིགས་ཀྱི་ངོས་ནས་ཡག་པ་ཟིག་རེད་དེ། དེའི་མི་རིགས་ཀྱི་ངོས་གཞན་ཟིག་ནས་ནང་པའི་ཤེས་ཀྱི་དགོན་པའི་སྟེང་ནས་གྲྭ་བ་གི་མཇུག་བསྡུ་བྱེད་པའི་རྒྱུ་རྐྱེན་གཉིས་པ་རེད་བསམ་གི། རྒྱུ་རྐྱེན་གསུམ་པ་གང་རེད་ཟེར་ན་རིན་ཐང་ལྟ་བ་རེད། སྔོན་ཆད་ཟེར་ན་ཁྱིམ་ཚང་ཟིག་ག་གྲྭ་བ་ཟིག་ཡོད་ན་དེ་མཐོང་ཆེན་པོ་གཞན་ཅན་ཟིག་ད་ལྟ་ཡིན་ན་ད་གྲྭ་བ་ཟིག་ཟེར་རྒྱུ་དེ་སེམས་ནང་གི་མཐོང་ཆུང་རུ་ཆུང་རུ་སོང་དུས་དེའི་རིན་ཐང་ལྟ་བ་གི་འགྱུར་བ་འདི་གསུམ་པོ་དེ་དགོན་པའི་ནང་གྲྭ་བ་ཉུང་རུ་འགྲོ་བྱེད་ཀྱི་རྒྱུ་རྐྱེན་གསུམ་རེད། དེའི་ནང་ནས་ད་ང་ཚོ་ལ་མཚོན་ན་སྔ་མ་གཉིས་ཀ་ཐབས་ཤེས་ཡོད་མ་རེད། ད་སྔ་མ་གཉིས་ཀ་མཐའ་མ་དེ་ད་འབད་བརྩོན་ཞིག་བརྒྱབ་ན་ཐབས་ཤེས་ཡོད་ནི་རེད། ད་མདོར་ན་གང་ལྟར། དེ་ཐམས་ཅད་ང་སྒེར་གྱི་བསམ་ཚུལ་ཙམ་ཟིག་རེད། ཐུགས་ལ་མ་འགྲོ་ན་དགོངས་པ་མ་ཚོམ། དེ་གང་ཞུས་ཐམས་ཅད་བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་རྐྱེན་ཟིག་ཡིན་རྒྱུ་བཀའ་དྲིན་ཆེ།